དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡས་ལ། ཐོག་མར་ང་རང་ཚོ་སྤྱི་འཐུས་ལྷན་ཁང་གིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དང་། དེ་ནས་བཀའ་ཤག་གི་ཡིག་ཆ་ཨང་16་ཀ་པ་གཉིས་ཆ་ལ་རྒྱབ་སྐྱོར་ཞུ་བའི་གི་ཐོག་ནས། ད་དེ་རིང་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཞུ་ཡས་ཅིག་ལ། སེམས་པ་སྐྱོ་བོ་རེད། སེམས་པ་སྡུག་པོ་རེད། ཡིན་པ་ཡིན་ན་ཡང་ད་ཛ་དྲག་གི་གནས་སྟངས་སྐོར་ལ་ང་ཚོ་ཚང་མས་ཀྱི་ཆ་ཤས་ལེན་ཡོད་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འདི་ལ་ཅིག་ཆ་ཤས་དང་མ་སོང་ན་ལེན་བྱས། རྩ་བའི་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དགྲ་བོ་རྒྱ་དམར་གྱིས་ང་རང་ཚོ་བོད་རྒྱལ་ཁབ་འདི་བཙན་འཛུལ་བྱས་ནས་བཟུང་བྱས། དཔའ་བོ་དཔའ་མོ་ས་ཡ་གཅིག་ལྷག་ཅིག་དམར་གསོད་བཏང་ཡོད་པ། དགོན་པ་ལོ་སྟོང་ཕྲག་རྙིང་པ་འདི་འདྲའི་རྩ་མེད་བཏང་ཡོད་པ། དམིགས་བསལ་གྱིས་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱི་དྲག་པོའི་གི་སྲིད་བྱུས་ལ་གདོང་ལེན་བྱེད་མཁན་གྱི་བོད་ལ་ཡོད་པའི་གཞིས་ལུས་སྤུན་ཟླ་སྟོང་ཕྲག་ཁ་གྲངས་ད་ལྟ་ཡིན་པ་ཡིན་ན་ཡང་བཙོན་ཁང་ནང་ལོགས་ལ་མྱངས་དང་མྱོང་བཞིན་པ་རེད། བཙོན་པ་ནང་ལོགས་ནས་ལོ་ན་ཆུང་ཤོས་ང་རང་ཚོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1995་ཕྱི་ཟླ་5་པའི་ཚེས་17་ལ་དགྲ་བོ་རྒྱ་དམར་གྱིས་འཛིན་བཟུང་བྱས་བྱས། ཁོང་དང་ཁོང་གི་སྐུ་འཁོར་ནང་མི་ཆ་ཚང་ཆ་ཚང་འདྲ་ཅིག་གར་སོང་དུ་ཆ་མེད་དུ་གྱུར་བྱས། དེ་རིང་བརྩིས་པ་འདྲ་བྱས་ན་ལོ་30་ཟླ་བ་10་ཉི་མ་6་ཆགས་རེད། འདི་སོང་ཙང་བོད་ནང་ལོགས་ཀྱི་གནས་སྟངས་དེ་ཧ་ལས་ཀྱི་ཛ་དྲག་ཆེན་པོ། ད་དུང་ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་དཔའ་བོ་དཔའ་མོ་ཚོས་ཁོ་རང་ཚོའི་གི་སོ་སོའི་སྲོག་ལ་ཐུག་བྱས་དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་དང་བྱེད་བཞིན་པ་རེད། དམིགས་བསལ་གྱིས་2008་ནས་བཟུང་བྱས་དཔའ་བོ་157་གྱིས་སོ་སོའི་གི་མི་ལུས་རིན་པོ་ཆེ་དེ་མཆོད་མེ་དུ་ཕུལ་ཡོད། ད་ལྟ་ཡིན་པ་ཡིན་ན་ཡང་དགྲ་བོ་རྒྱ་དམར་ལ་གདོང་ལེན་བྱེད་བསྡད་ཡོད། ཁོང་རྣམ་པ་ཚང་མའི་གི་མངོན་འདོད་དེ་བོད་དེ་རང་བཙན་རྒྱལ་ཁབ་ལ་འགྱུར་ཡ། ཁོང་རྣམ་པ་གི་མངོན་འདོད་དེ་གཞིས་བྱེས་མཉམ་འཛོམས་ཡོང་ཡ། ཁོང་རྣམ་པ་གི་དམིགས་ཡུལ་གཙོ་བོ་དེ་གཙོ་བོ་ནང་གཙོ་བོ་དེ་མངོན་འདོད་དེ་གོང་ས་མཆོག་ཕོ་བྲང་པོ་ཏཱ་ལ་ལ་གདན་འདྲེན་ཞུ་ཡ་དེ་རེད། ཁོང་རྣམ་པ་གི་མངོན་འདོད་དང་ཁོང་རྣམ་པ་ཚོ་གི་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གཙོ་བོ་ནང་གཙོ་བོ་དེ། ང་རང་ཚོའི་ངོས་ནས་བཙན་བྱོལ་ལུང་པ་ལ་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་གཞུང་ཡོད་རེད་ལ། བཙན་བྱོལ་ལུང་པ་ལ་ཆོལ་ཁ་གསུམ་གྱི་ང་ཚོ་མི་མང་ཚང་མ་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དེ་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཆེ་ཤོས་ནང་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། རྩ་བའི་ང་ཚོ་བཙན་བྱོལ་ལ་ཡོད་མཁན་མང་ཆེ་བ་གིས་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་སོ་སོའི་སེམས་པ་ལ་ཚོར་བ་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་རིགས་གཅིག་གིས་སོ་སོའི་གི་དགྲ་དེ་དགྲ་བོ་རྒྱ་དམར་ཡིན་པ་ངོ་མ་ཤེས། གཙོ་བོ་དེ་ང་ཚོ་འཐབ་རྩོད་པ་མང་པོ་ཅིག་གིས་རྒྱ་ནག་གཞུང་ཚབ་ཀྱི་ཕྱི་ལོགས་ལ་ངོ་ལོག་རྒྱག་གི་ཡོད་རེད་དེ། ཡིན་ནའི་རིགས་གཅིག་གོང་ས་མཆོག་གི་གཞུང་གི་དེ་ལ་བཞུགས་སྒར་ལ་སླེབས་བྱས། ང་ཚོ་གཞུང་རེད། སྤྱི་འཐུས་ལྷན་ཁང་རེད། དེ་ལ་ངོ་ལོག་རྒྱག་ཡ་རིགས་གཅིག་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་སུ་དེ་ལ་ངོ་ལོག་རྒྱག་ཡ་རིགས་གཅིག་ཡོད་རེད། དམིགས་བསལ་གྱིས་འོས་བསྡུ་སྐབས་མཚམས་ལ་འོས་བསྡུ་ལ་བར་ཆད་བཟོ་མཁན་ཡང་རིགས་གཅིག་ཡོད་རེད། དེ་སོང་ཙང་འདི་ཚོ་ཚང་མ་ལ་ང་ཚོ་འགན་འཁྱེར་མཁན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་འགན་འཁྱེར་མཁན་ཚང་མའི་གི་འགན་འཁྱེར་ཆེན་པོ་ཅིག་འཁྱེར་བའི་གི་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་དེ་སོ་སོའི་སེམས་པ་ལ་བཅངས་བའི་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་དང་། ང་ཚོའི་གི་དགྲ་འདི་དགྲ་བོ་རྒྱ་དམར་ཡིན་པ་འདི་ངོ་ཤེས་པའི་གི་ཐོག་ནས་བཀའ་སློབ་ལམ་སྟོན་ངེས་པར་དུ་ཕེབས་དགོས་འདུག་ཟེར་ནི་འདི་ཅིག་ཞུ་ཡ་ཡིན། གལ་སྲིད་དེ་འདྲ་ཅིག་བྱས་པ་འདྲ་བྱས་ན་ང་ཚོའི་གི་དངོས་གནས་ཀྱི་བོད་ནང་ལ་ཡོད་པའི་དཔའ་བོ་དཔའ་མོ་ཚོའི་གི་མངོན་འདོད་འདི་ང་ཚོ་གི་སྒྲུབ་པའི་གི་ལམ་ཁ་ལ་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གནད་དོན་གཉིས་པ་འདི། དགྲ་བོ་རྒྱ་དམར་གྱི་དྲག་པོའི་གི་སྲིད་བྱུས་ཀྱི་འོག་ལ་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་འདི་ལ་སོ་སོའི་ངོས་ནས་ཀྱང་མཐའ་གཅིག་ཏུ་དགག་པ་ཡོད་ཟེར་ནས་ཞུ་ཡ་ཡིན། སྲིད་བྱུས་གསར་བ། ཁྲིམས་ཡིག་གསར་བ་འདི་ལ་ང་ཚོའི་ངོས་ནས་སྔར་ལས་དཔའ་བའི་འཆམ་འཆམ་དགོས་ཡོད་པ་དང་། འདི་ལ་ང་ཚོའི་ངོས་ནས་སྔར་ལས་ལྷག་ལས་འགུལ་སྤེལ་ཡ། སྔར་ལས་ལྷག་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱས་ནས་ཞུ་གཏུག་རྒྱག་ཡ། འདི་ནང་བཞིན་གྱི་ང་ཚོའི་གཞུང་གི་ངོས་ནས་ཀྱང་སྲིད་བྱུས་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཟིན་བསྡད་པ་འདི་ལ་བསྐྱར་ཞིབ་བྱེད་དགོས་འདུག་དང་མི་འདུག་འདི་ཐོག་ལ་ཡང་ངེས་པར་དུ་ཞིབ་འཇུག་ཚད་ལྡན་ཞིག་བྱེད་དགོས་འདུག་ཟེར་ནས་ཞུ་ཡ་ཡིན། མཐའ་མ་ཞུ་ཡས་འདི་ག་རེ་ཡོད་ལབ་པ་རེད་བྱས་ན། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཙན་བྱོལ་ལུང་པ་ལ་སླེབས་ནས་བཟུང་བྱས། རྒྱ་གར་གཞུང་རེད། རྒྱ་གར་མི་མང་རེད། ཨ་རི་གཞུང་དབུས་པའི་གི་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་རྒྱབ་སྐྱོར་གནང་མཁན་གཞུང་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ཚང་མ་ལོག་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་མ་འོངས་པ་བོད་ཀྱི་བདེན་མཐའ་མ་གསལ་ཅིག་གི་བར་དུ་ང་ཚོའི་གི་འཐབ་རྩོད་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན།